Before 1959, there was a long state procession when the Dalai Lama moved between the Potala, his winter palace, and Norbulingka, his summer palace. The citizens of Lhasa lined the sides of the procession route, wearing their best robes and jewelry to obtain his blessings. His Holiness was carried in a yellow silk-covered palanquin called a phebjam. ཅེས་བྱུང་ཡོད་མ་རེད། ད་59འི་རྗེས་ལ་གི་ད་ཆིབས་བསྒྱུར་ཆེན་མོ་དེ་ཕར་ཆིབས་བསྒྱུར་ཆེན་མོའི་ད་མཐའ་མ་དེ་ཆགས་བསྡད་ཡོད། ད་བཙན་བྱོལ་ལ་ཕེབས་པའི་རྗེས་ལ་སྔོན་མ་གི་ཆིབས་བསྒྱུར་ཆེན་མོའི་མཛད་སྒོ་དེ་གའི་སྲུང་བརྩི་དང་དེ་ནང་བཞིན་གྱི་སྔོན་མ་གི་བྱེད་སྒོ་དེ་གའི་ཚང་མ་ད་ཚུར་སླེབས་པ་ཡིན་ན་ཁོ་རྒྱལ་ཁབ་ཁོ་རང་བཞུར་དུས་ཕ་གིའི་གནས་སྟངས་དེ་གའི་ཅེས་ཡོད་མ་རེད་བ། ད་དམིགས་བསལ་ཅན་ཅིག་ལ་སྐུ་མདུན་ཕེབས་བྱམས་ནང་ལ་བཞུགས་གདན་བྱ་རྒྱུ་ག་ནས་ནི་བཞུགས་གདན་དེ་ལ་ཡང་སེང་གེའི་པགས་པ་བཅོས་ས། འོ་ད་དེ་སེང་གེའི་པགས་པ་དཀར་པོ་ཅིག་ཡོད་དེ། རྩ་ཆེན་པོ་ཞེ་པོ་ཅིག་ཆིབས་བསྒྱུར་ག་དང་ནི་དེ་འདྲའི་སེང་གེ་གདན་འདྲེན་ཞུས་བྱས་དེའི་སྐབས་ལ་སྐུ་མདུན་ཞལ་མཇལ་གི་རེད་ས། ཡ་དེ་རེད་ནི། དེ་ནས་ནི་ཐུབ་པ་ཞྭ་དམར་ལ་སོགས་པ་དེ་ཚོའི་བཀའ་དྲིན་གྱིས་ནི་དེ་ཚོ་དང་མཇལ་གྱི་རེད། ཨ་ནི་ད་ཆིབས་བསྒྱུར་ཆེན་མོའི་སྒང་ལ་ད་གཞུང་ཞབས་སེར་སྐྱ་གང་ག་ལོག་ད་ག་ཚོད་རེད། རྩེ་ཞོལ་གཉིས་ཆར་ལོག་གཞུང་ཞབས་གང་ག་ཕེབས་པ་རེད། ཨ་ནི་དེའི་ནང་ནས་ད་གཞུང་གི་གཞུང་ཞབས་ཡིན་པའི་གི་ད་མི་ཅིག་ག་ཚོད་རེད། ད་གཞུང་ཞབས་ལ་འཁོད་པའི་གི་ཆེ་ཆུང་མང་པོ་ཡོད་རེད་པ། གོ་ས་མཐོ་དམན་གང་ག་ལོག་སོ་སོ་སོ་ལས་འགན་བྱས་བྱས་གང་ག་ལོག་ཆིབས་བསྒྱུར་སྒང་ལ་ཡ། སོ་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 ལས་འགན་བྱས་བྱས་གང་ག་ཁུངས་སོ་སོ་སོ་གནང་དགོས་ཡ་དེ་ག་དེ་གང་ག་ལོ་བང་བྱས་གནང་གི་རེད་ལོ་ངོ་འདི་འདྲ་བྱས། One heard the clip-clop of horses' hooves, the melancholy beat of pairs of small round dama drums that hung down the sides of the horses, and the shrill wail of the suona, an oboe-like instrument. Great wafts of smoke coming from pots of burning juniper leaves enveloped the public as they stood silently with hands clasped in reverence, holding out flowers, incense sticks, and khata. When the Dalai Lama travelled over long distances, he was carried in a teljam. This is a palanquin with long wooden poles passed through straps on the saddles of mules. Several men carried phebjam. གང་ཡིན་ཟེར་ན་ད་ལྟའི་ཆིབས་བསྒྱུར་ཆེན་མོའི་མཛད་སྒོ་འདི་དེ་འདྲས་ཀྱི་གྲ་རྒྱས་པོ་དང་། ཁ་སུ་རེད། དམིགས་བསལ་གྱི་གཟབ་རྒྱས་བྱེད་དགོས་དེ་ག་རེ་ཟེར་ལབ་པ་ཡིན་ན། དེ་ཡི་སྤྱི་ཡོངས་ཀྱི་ཆིབས་བསྒྱུར་ཆེན་མོ་དེ་བོད་གངས་ཅན་ལྗོངས་ཀྱི་རྒྱལ་ཁབ་ཀྱི་ཨ་ནི་མངའ་ཐང་ག་འདྲས་ཡོད་མེད། ཨ་ནི་སྟོབས་ཤུགས་ག་འདྲས་ཡོད་མེད་འདི་གཅིག་མཚོན་གྱི་ཡོད་རེད། མཚོན་པ་ཙམ་མ་ཟད་སྐབས་དེ་དུས་མང་ཚོགས་ལ་ཡ་མང་ཚོགས་རྣམས་ལ་ཡ་དམིགས་བསལ་གྱི་གསལ་སྟོན་བྱེད་ཡ་གི་ཆེད་དུ་བྱས་ཙང་ཕེབས་བསུ་དེ་གྲ་རྒྱས་པོ་དང་སྒྲིག་གཞི་དང་ལྡན་པ། འོ་དེ་འདྲས་ཀྱི་གཞུང་རང་གི་རྦད་དེ་འགྲོ་སྟངས་ཀྱི་ཡིག་ཆ་ཡོད་པ་དེ་འདྲས་བཟོ་ཡ་དེ་དེ་ཡིན་སྲིད་ཀྱི་ཡོད་རེད། ད་འདི་འདྲ་རེད། ད་མ་ཚང་སྤྱི་བཏང་ད་ང་ལྷ་ས་ས་སྐྱ་དུ་ཀྱི་རེད། ད་ཆིབས་བསྒྱུར་དུ་འདི་མང་པོ་ཅིག་ཡར་བའི་ཆེ་མཇལ་ཁ་ཞུ་ག་ཕྱིན་འདི་འདྲ་བྱེད་ཀྱི་ཡོད་རེད་པ། ད་རེད། ད་ཆིབས་བསྒྱུར་ཆེན་མོ་དེ་དགུན་ཁ་རྩེ་ནས་མར་དབྱར་ཁ་ནོར་བུ་གླིང་ག་ཆུ་ནང་དུ་ཆིབས་བསྒྱུར་ཆེན་མོ་ཅིག་གནང་གི་རེད། ཡང་ད་དགུན་ཁ་ཡར་རྩེ་ལ་ཆིབས་བསྒྱུར་གནང་ཡིན་ན་ཡང་ནོར་བུ་གླིང་ག་ནས་ཡར་རྩེ་ལ་ཆིབས་བསྒྱུར་གནང་དུས་ཆིབས་བསྒྱུར་ཆེན་མོ་གཅིག་གནང་གི་རེད། འོ་ཆིབས་བསྒྱུར་ཆེན་མོ་དེ་ད་བལྟས་ཚེ་ད་གཞུང་ཞབས་རེད། གང་ག་ལོག་དེ་གྲ་སྒྲིག་མང་པོ་གནང་དགོས་རེད་བ་ན། འོ་དེ་རེད། ཨ་ནི་འཛོམས་ད་དུས་དུས་ལ་དུ་བ་ལྷ་ས་ཡར་ཆིབས་བསྒྱུར་གནང་དུས་གཙུག་ལག་ཁང་ད་ད་དུ་བ་ལ་ཡར་ཆིབས་བསྒྱུར་གནང་ཡ་ཞིག་རག་མ་ད་སྐུ་མདུན་གྱི་གྲྭ་སྐོར་ད་དུ་བ་དེ་ཚོའི་སྒང་དུ་བ་ཨ་ནི་ཆིབས་བསྒྱུར་ཆེན་མོ་གནང་ཡ་གྲ་སྒྲིག་བྱས། འོ་འདི་འདྲ་རེད་ཅེས་རེད། ཆིབས་བསྒྱུར་ཆེན་མོ་འདི་ལ་འོང་། ད་ཆིབས་བསྒྱུར་ཆེན་མོ་ཟེར་ཡ་འདི་ད་བོད་ཀྱི་ཐུན་མོང་མ་ཡིན་པའི་མཛད་སྒོའི་རྣམ་པ་གྲ་རྒྱས་ཤོས་ཅིག་ཆགས་ཀྱི་ཡོད་རེད། ད་ཐོག་མར་ང་ཚོ་ཆིབས་བསྒྱུར་ཆེན་མོ་ཟེར་གྱི་ཡིག་འབྲུ་བཞི་དེའི་ཐོག་ནས་ཨ་ནི་ཆིབས་ ཟེར་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཐུན་མོང་མ་ཡིན་པའི་ད་ཡ་རབས་ཀྱི་གཞི་རྩའི་གོ་དོན་གཅིག་དང་། དེ་ནང་བཞིན་གྱི་དེའི་ཐོག་ལ་ཡ་ཨ་ནི་བོད་གཞུང་གི་ཨ་ནི་གཞུང་འབྲེལ་གྱི་དམིགས་བསལ་ཨ་ནི་ལམ་ལུགས་ཡོད་པའི་གོ་དོན་ཁྱད་པར་བ་གཅིག་ཆགས་ཀྱི་ཡོད་རེད། ད་སྤྱི་ཡོངས་ཀྱི་བོད་གངས་ཅན་གྱི་ལྗོངས་ཀྱི་གཞུང་གི་ང་ཚོ་ག་ཚོད་རེད་གནས་བབ་ཐོག་ནས་ཞུས་པ་ཡིན་ན་སྐྱེལ་འདྲེན་གྱི་བྱེད་སྒོ་ཚང་མ་ལོ། ད་གཙོ་བོ་དེ་སྔས་མ་ཨ་ནི་རྟ་དང་ཕེབས་བྱམས་དང་རླངས་འཁོར་ལ་སོགས་པ་དེ་འདྲ་ཡིན་པ་ཡིན་ཙང་དེའི་ང་ཚོ་ག་རེ་སྒང་ལ་བཞུགས་པ་ཡིན་པ་ཡིན་ན་ཡང་དེ་ལ་ཡང་ཆིབས་ཟེར་གྱི་ཨ་ནི་ཞེ་ས་དེ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྐུ་མདུན་ས་ཆ་གཅིག་ནས་གཅིག་ལ་ཡང་ཆིབས་བསྒྱུར་གནང་གི་ཡོད་པ་ཡིན་དུས་ཨ་ནི་ཆིབས་ཞལ་བསྒྱུར་ཟེར་གྱི་ཚིག་དེའི་གི་ད་ཚིག་སྡུད་དེ་ལ་ཡང་ཨ་ནི་ཆིབས་བསྒྱུར་ཟེར་གྱི་རེད་པ། ད་བསྒྱུར་ཟེར་དེ་སྤྱི་ཡོངས་ཀྱི་འགྲོ་བ་དང་ཞེ་ས་བྱས་པ་ཡིན་ན་ཨ་ནི་ཕེབས་པའི་དོན་དག་རེད། ཁ་ལོ་བསྒྱུར་བ་ཡང་ན་གནས་གཞན་ཞིག་ནས་གནས་གཞན་དག་ཅིག་ལ་ཡང་ཨ་ནི་གནས་སྤོ་བའི་དོན་དག་ཡིན་པ་ཡིན་ཙང་དེ་ལ་ཡང་ཨ་ནི་བསྒྱུར་ཟེར་གྱི་ཡོད་རེད། ད་ཆེན་མོ་ཟེར་དེ་སྤྱི་ཡོངས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱོགས་མཐའ་ཁག་ལ་ཕེབས་ཡ་ལ་སོགས་པ་དེ་འདྲའི་ཆིབས་བསྒྱུར་མང་པོ་ཡོད་རེད། དེ་ཡིན་པས་ནས་ད་ལྟའི་འདི་ལ་ཡང་ཆེན་མོའི་ཐ་སྙད་སྦྱར་ཡ་དེ་ཨ་ནི་ནམ་རྒྱུན་གྱི་དཀྱུས་མ་མ་ཡིན་པ། ཨ་ནི་ཆེས་ཁྱད་དུ་འཕགས་པའི་ཨ་ནི་ག་ཚོད་རེད་ཟབ་པ་དང་རྒྱས་པའི་གོ་སྒྲིག་ཡོད་པ། དེ་ནང་བཞིན་གྱི་ང་ཚོ་ག་ཚོད་རེད་ད་ཆིབས་བསྒྱུར་དེའི་སྐབས་ལ་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ཕེབས་བསུའི་རྣམ་པ་དང་ལྷག་པར་དུ་ཨ་ནི་དེའི་འགྲོ་ལུགས་ཀྱི་སྒྲིག་གཞི་ཆ་ཚང་པོ་ཅིག་ཡོད་པ་དེ་དེའི་ཐོག་ནས་དམིགས་བསལ་གོ་དོན་དེ་བསྟན་གྱི་ཡོད་རེད། མདོར་བསྡུས་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་གནས་གཞན་གཅིག་ནས་གཞན་གཅིག་ལ་ཡ་ཨ་ནི་ཆིབས་བསྒྱུར་གནང་བའི་ཕེབས་བསུའི་མཛད་སྒོ་དེ་ལ་ཡ་ཨ་ནི་ཆིབས་བསྒྱུར་ཆེན་མོ་ཟེར་ལབ་ཀྱི་ཡོད་རེད། ཆིབས་བསྒྱུར་ཆེན་མོ་འདིས་ག་རེ་མཚོན་ཐུབ་ཀྱི་རེད་ཟེར་ལབ་པ་ཡིན་ན་ཕྱོགས་གཅིག་ནས་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ག་ཚོད་རེད་ད་ང་ཚོ་ཆོས་སྲིད་གཉིས་ལྡན་གྱི་ལམ་ལུགས་དེ་གཅིག་མཚོན་ཐུབ་ཀྱི་ཡོད་རེད། ཕྱོགས་གཅིག་ནས་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ག་ཚོད་རེད་ད་རྒྱལ་ཁབ་ཀྱི་རྣམ་པ་དེ་གསལ་པོ་ཅིག་མཚོན་ཐུབ་ཡ། ཕྱོགས་གཅིག་ནས་ཡང་ང་ཚོ་རྟེན་འབྲེལ་གྱི་བྱེད་སྒོའི་རྣམ་པ་བྱས་ནས་རྣམ་པ་གསུམ་དེ་གསལ་པོ་བྱས་མཚོན་ཐུབ་ཡ་རེད་ཀྱི་མཛད་སྒོ་གཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཆིབས་བསྒྱུར་ཆེན་མོ་ཟེར་ཏེ། ད་ཆིབས་བསྒྱུར་ཆེན་མོའི་སྒང་ལ་ད་གཞུང་ཞབས་ཚོ་གི་ན་བཟའ་དེ་ན་བཟའ་རྒྱས་པ་ད་ནམ་རྒྱུན་ཡིན་ན་ཆིབས་བསྒྱུར་དེ་འདྲ་འཇམ་རྒྱུ་ན་ན་བཟའ་དེ་འདྲ་གནང་མ་རེད་པ། ད་ཆིབས་བསྒྱུར་ཆེན་མོ་ཡིན་དུས་མཛད་སྒོ་ཆེན་པོ་སོང་ཙང་སྐུ་དྲག་ཚོ་གི་ནམ་རྒྱུན་ཅིག་སོ་སོ་སོའི་ལས་བྱེད་ལས་ཁུངས་ཟེར་གི་རེད། ད་ཡིན་ཡང་གཞུང་ཞབས་སོ་སོ་སོ་གི་གོ་ས་མཐོ་དམན་གྱི་ན་བཟའ་གནང་དགོས་ཀྱི་རེད། འོ་ད་དེ་ཚོ་རྒྱས་པ་གནང་གི་རེད། རྒྱས་པ་གནང་བྱས་གང་ག་སོ་སོ་སོ་གོ་ས་ལ་དཔག་པའི་ན་བཟའ་བཞེས་དགོས་ཡ་འདི་ཡོད་རེད་པ། འདི་གས་དེ་ལོགས་ཀ་ལོགས་ཀ་ལོགས་ཀ་བྱས་གནང་གི་རེད། ཨ་ནི་ཆིབས་བསྒྱུར་ཆེན་མོའི་སྒང་ལ་ཡ་ད་ནམ་རྒྱུན་དང་འདྲ་གི་མ་རེད། སྔོན་ལ་ཡ་ཆིབས་བསྒྱུར་སྔོན་ལ་ཡ་ཏག་ཏག་བྱས་བྱས་ཨ་ནི་དེ་ཚོ་ཅིག་རྟ་ཞོན་ནས་ཅིག་མཆོད་རྫས་དེ་འདྲ་མང་པོ་འཁྱེར་ཡ་ཡོད་རེད། དེ་ཚོ་སོ་སོ་ཁོངས་སོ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 ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་ག་པ་ཡིན་ན་ག་ཕྲུག་གི་སྔོན་ལ་ག་པ་འདབ་མ་བརྡུང་མཁན་དེ་ཚོ་སྔོན་ལ་ད་རྟའི་སྒང་ལ་འདབ་མ་དེ་ཚོ་བཀལ་བྱས་འགྲོ་གི་རེད། ཨ་ནི་ད་ག་ནང་བཞིན་རྣམ་རྒྱལ་གྲྭ་ཚང་གི་སྤྱན་རྒྱ་ཕུལ་མཁན་ཡིན་ནའི་ཆིབས་བསྒྱུར་སྔོན་དེ་སྤྱན་རྒྱ་བཏང་མཁན་སྔོན་བྱས་བྱས་ཡང་དེ་ཚོ་ནམ་རྒྱུན་དང་མ་འདྲ་ན་བཟའ་ཡང་ཅིག་དབུ་ཞྭ་ལྟ་བ་ཅིག་གོས་ཆེན་གྱི་རྒྱ་གོས་ཟེར་འདི་མཆོད་ཡ་ཡོད་རེད། འོ་དེ་ཚོ་མཆོད་ཀྱི་རེད་ལགས། འདི་ང་ཚོ་ཡ་རྒྱབ་ལྗོངས་ལོ་རྒྱུས་རུ་ཅིག་ཕྱི་བཤིག་བརྒྱབ་པ་ཡིན་ན། སྤྱི་ཡོངས་རྒྱལ་མཆོག་སྐལ་བཟང་རྒྱ་མཚོ་རྒྱལ་བ་སྐུ་ཕྲེང་བདུན་པའི་ད་རྒྱལ་བ་སྐུ་ཕྲེང་བདུན་པའི་སྐུ་དུས་ལ་ད་ལྟའི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ནོར་བུ་གླིང་ག་ཆགས་ས་འདི་ལ་ཡ་ཨ་ནི་དེ་ཡོད་རེད། སྨན་ཆུ་ཡོད་རེད། སྨན་ཆུ་ཡོད་པ་ཡིན་ཙང་དེ་ལ་ཡ་ཨ་ནི་སྐུའི་འཕྲོད་བཞེས་ཀྱི་གསོ་དཔྱད་ཀྱི་ཆེད་དུ་ཨ་ནི་བདུད་རྩི་སྨན་དཔྱད་ལ་ཡ་ཕེབས། བདུད་རྩི་སྨན་དཔྱད་ལ་ཕེབས་ནས་ཨ་ནི་དེའི་སྐབས་ལ་ད་ལྟའི་བདུད་རྩི་སྨན་དཔྱད་ཀྱི་འཁྲིས་དེ་ག་ལ་ཡང་1755ལོ་ལ་ཨ་ནི་ནོར་གླིང་སྐལ་བཟང་ཕོ་བྲང་ཟེར་ཏེ་ཕོ་བྲང་དེ་ཐོག་མར་གསར་སྐྲུན་གནང་བ་རེད། གསར་སྐྲུན་གནང་བ་ཡིན་ཙང་ཨ་ནི་ཕོ་བྲང་དེའི་མིང་ལ་ཡང་ཨ་ནི་རྒྱལ་བ་སྐལ་བཟང་རྒྱ་མཚོའི་མཚན་གྱི་ཟུར་ནས་བྲིས་བྱས་ཨ་ནི་སྐལ་བཟང་ཕོ་བྲང་ཟེར་ཏེ་མཚན་གསོལ་བ་རེད། དེ་ནས་བྱས་པ་ཅིག་གིས་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ནོར་བུ་གླིང་ག་ལ་ཡང་ཕེབས་ཡས་ཀྱི་ཐོག་མར་དབུ་འདྲ་པོ་ཅིག་དེ་ནས་ཚུགས་པ་རེད། ཡིན་པ་ཡིན་ནའི་སྐབས་དེ་དུས་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ཆིབས་བསྒྱུར་གནང་དུས་སྤྱི་བཏང་གི་ཕེབས་སྟངས་དཀྱུས་མ་རུ་ཅིག་རེད་མ་གཏོགས་ད་ལྟའི་ཆིབས་བསྒྱུར་ཆེན་མོ་དང་འབྲེལ་བ་གང་ཡང་ཡོད་མ་རེད། ད་དབུ་ཚུགས་ས་རུ་དེ་ནས་ཚུགས་པ་རེད། ད་དེ་ནས་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་རྒྱལ་བ་འཇམ་དཔལ་རྒྱ་མཚོའི་སྐུ་དུས་ལ་རྒྱལ་བ་འཇམ་དཔལ་རྒྱ་མཚོ་ཨ་ནི་ད་ང་ཚོ་1783གྱི་ལོ་ལ། རྣམ་ཐར་གཞིར་བཞག་བྱས་པ་ཡིན་ན་1783ལོའི་ཟླ་བ་4པའི་ཚེས་པ་13ཉིན་མོ་དེ་རྒྱལ་བ་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་ཨ་ནི་པོ་ཏཱ་ལ་ནས་ནོར་བུ་གླིང་ག་ལ་ཡ་ཨ་ནི་ཆིབས་བསྒྱུར་གནང་ནས་ད་ལྟ་སྐུའི་འཕྲོད་བཞེས་ཀྱི་སླད་དུ་ཆིབས་བསྒྱུར་གནང་བ་དེ་རྣམ་ཐར་ནང་ལ་གསལ་པོ་ཅིག་ཡོད་རེད། དེ་ལ་ ཨ་ནི་སྐབས་དེ་དུས་ཀྱི་ཆིབས་བསྒྱུར་ཆེན་མོ་ཟེར་གྱི་ཐ་སྙད་དེ་ཐོག་མར་དེ་ནས་བྱུང་བ་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་ལ་ཨ་ནི་སྤྱི་བཏང་གི་ཆིབས་བསྒྱུར་ཡིན་པ་ཡིན་ནའི་སྐུ་ཕྲེང་བརྒྱད་པའི་སྐབས་ལ་ཨ་ནི་ཕེབས་བསུ་ཚོགས་འདུ་གྲ་རྒྱས་པོ་ཞུས་ཡོད་ཡིན་ཙང་དེ་ལ་ཡང་ཨ་ནི་ཆིབས་བསྒྱུར་ཆེན་མོའི་ཐ་སྙད་དེ་ཐོགས་པ་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱལ་བ་སྐུ་ཕྲེང་བརྒྱད་པ་ནས་བྱས་པ་ཅིག་གིས་ཨ་ནི་དཔེར་ན་རྒྱལ་བ་སྐུ་ཕྲེང་བརྒྱད་པས་ཨ་ནི་ནོར་བུ་གླིང་ག་ལ་ཡང་ད་ལྟ་འཁྲུངས་ཏེ་མཚོ་སྐྱིད་ཕོ་བྲང་ལ་སོགས་པ་དེ་འདྲའི་གཟིམ་ཆུང་དེ་འདྲ་གསར་རྒྱག་དང་རྒྱ་སྐྱེད་ཤུགས་ཆེན་པོ་གནང་བ་རེད། དེ་ནས་བྱས་པ་ཅིག་གིས་ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ད་བཞུགས་གནས་དེ་ཨ་ནི་དགུན་ཁའི་ཕོ་བྲང་དང་དབྱར་སྐྱིད་ཀྱི་ཕོ་བྲང་བྱས་ནས་དབྱར་དགུན་གཉིས་ཀྱི་བཞུགས་སའི་ཕོ་བྲང་དེ་ད་ག་ཚོད་རེད་ཕར་ཚུར་བཞུགས་རེས་བྱས་ཏེ་དེ་ནས་འགོ་ཚུགས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ནི། དགུན་ཁའི་བཞུགས་ས་དེ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཕོ་བྲང་དེ་ཕོ་བྲང་པོ་ཏཱ་ལ་དང་དབྱར་ཁའི་བཞུགས་ས་དེ་ཨ་ནི་ནོར་བུ་གླིང་ག་བྱས་པ་ཡིན་ཙང་དེ་གཉིས་བར་དུ་ལ་ཡ་ཨ་ནི་དབྱར་སྐྱིད་ལ་དགུན་ཁའི་ས་ཆ་ཕོ་བྲང་པོ་ཏཱ་ལ་ནས་ཨ་ནི་དབྱར་ཁའི་བཞུགས་གནས་ནོར་བུ་གླིང་ག་ལ་ཡ་ཨ་ནི་ཆིབས་བསྒྱུར་གནང་ཡ་དེ་ལ་ཡ་ཨ་ནི་ཕེབས་བསུ་གྲ་རྒྱས་པོའི་རྣམ་པ་དེ་བྱུང་བ་ཡིན་པ་ཡིན་ཙང་དེ་ལ་ཡ་ཨ་ནི་ཆིབས་བསྒྱུར་ཆེན་མོ་ཟེར་གྱི་ད་ཐ་སྙད་དེ་དེ་འདྲ་བྱས་ནས་བྱུང་བ་རེད། རྒྱབ་ལྗོངས་ལོ་རྒྱུས་རབ་བྱས་པ་ཡིན་ན། ད་དེ་ནས་བྱས་པ་ཅིག་གིས་སྔས་མ་ང་ཚོ་ད་ལྟའི་59གོང་གི་ཆིབས་བསྒྱུར་ཆེན་མོའི་གྲ་རྒྱས་པོ་དེ་འདྲ་ཡོད་མ་རེད། ཡིན་པ་ཡིན་ནའི་ད་དེ་ནས་མར་རིམ་པ་བྱས་ནས་ཨ་ནི་རྒྱལ་མཆོག་སྐུ་གོང་མ་རྒྱལ་བ་ཐུབ་བསྟན་རྒྱ་མཚོའི་སྐུ་དུས་ལ་གཞི་ནས་ཨ་ནི་ཆིབས་བསྒྱུར་ཆེན་མོའི་ང་ཚོ་སྔོན་འགྲོའི་བྱེད་སྒོ་ག་འདྲ་ཡིན་མིན། དངོས་གཞིའི་བྱེད་སྒོ་ག་འདྲ་ཡིན་མིན། ཨ་ནི་དེའི་གྲལ་རིམ་ག་འདྲ་ཡིན་མིན་ལ་སོགས་པ་དེའི་སྒྲིག་གཞི་ཆ་ཚང་པོ་ཅིག་ཨ་ནི་གཏན་འབེབས་གནང་ནས་བྱས་པ་ཅིག་ཨ་ནི་ཆིབས་བསྒྱུར་ཆེན་མོའི་འགྲོ་ལུགས་དེ་ཧ་ཅང་གི་གྲ་རྒྱས་པོ་ཅིག་བྱས་ནས་འཐུས་སྒོ་ཚང་པོ་ཅིག་ཡར་རྒྱས་ཀྱི་རྣམ་པ་རབ་ཅིག་དེ་འདྲ་བྱུང་བ་རེད། On the most formal occasions, the Dalai Lama's processions were even more elaborate and the costumes even more impressive. Grand processions took place when a new Dalai Lama first entered Lhasa during his enthronement, when he joined the monastic order, and when he obtained his Geshe degree after many years of study. These processions were twice as long, and the public wore their best robes and jewelry as participants in auspicious events. འདི་ཡིན་ཙང་ཆིབས་བསྒྱུར་ཆེན་མོ་ཟེར་ཡ་འདི་ཨ་ནི་དེ་ནས་ཨ་ནི་ད་ནི་གཙུག་ལག་ཁང་ལ་ཡ་ཚོགས་པའི་ཆིབས་བསྒྱུར་གནང་དུས་ག་ནས་དེ་ཆིབས་བསྒྱུར་ཆེན་མོ་ཟེར་གི་རེད། དུས་རྒྱུན་ཨ་ནི་དེ་ནས་ནོར་བུ་གླིང་ག་དང་ནོར་བུ་གླིང་ག་ནས་དེ་ལ་ཕེབས་དུས་དེ་ཡང་ཆིབས་བསྒྱུར་ཆེན་མོ་ཟེར་གི་མ་རེད། ཆིབས་ར་རྒྱས་རེད་ཁེ་ཡོད་རེད་ལ། ཨ་ནི་ཕེབས་བྱམས་འདི་དུས་ཨ་ནི་དུས་རྒྱུན་སྤྱིར་བཏང་གི་དེ་དུས་ག་ནས་ཁོང་ཚོ་ཕྱུ་པ་འདི་སེར་པོ་གོན། ཨ་ནི་སྲབ་ཤ་གོན་བྱས་དེ་བྱེད་ཀྱི་རེད། ཆིབས་བསྒྱུར་ཆེན་མོའི་སྒང་ལ་ཡ་གོས་ཆེན་མ་ནུ་ཟེར་ཅིག་ཕལ་ཆེར་རྒྱ་མོ་རེ་ཞིག་བྱས་རིམ་པ་བྱས་བྱས་ཨ་ནི་ཞྭ་མོ་དེ་ཨ་ནི་ཡར་ལོགས་ཡར་ཡོད་དེ་བྱས་བྱས་དེའི་སྒང་ལ་ཨ་ནི། རྨ་བྱའི་ཁ་ས་མགོ་པོ་དེ་འདྲ་གི་ཏོག་བརྒྱབ་པ་དེ་དེ་བྱེད་ཀྱི་རེད། དེ་ལ་ཨ་ནི་དེ་ཆིབས་བསྒྱུར་ཆེན་མོའི་སྒང་ལ་མི་ནས་ཡ་དེ་ནས་མར་དེ་ཆིབས་བསྒྱུར་གནང་དེ་ནས་མར་དེ་ཨ་ནི་ཕོ་བྲང་ཞལ་སྒོ་བཅད་བཅད་འབབ་སྒང་ནས་མར་བཅད་བཅད་ཕོ་བྲང་རྒྱབ་ལོགས་ནས་བཅད་བཅད་ཨ་ནི་མར་དེ་ནི། ཕོ་བྲང་ཞལ་སྒོ་བཅད་བཅད་བཅད་ཨ་ནི་ཆིབས་བསྒྱུར་གནང་གི་རེད་ཡ། དེ་ནས་ཡར་ཆིབས་བསྒྱུར་གནང་དུས་ག་ནས་ཨ་ནི་མི་མང་མཇལ་ཁ་ཞུ་ཡས་དེ་མ་མེད་མ་རེད། ཨ་ནི་གདན་ས་ཨ་ནི་ཞེ་དགུན་ཁ་དེ་དུས་ཨ་ནི་དགེ་འདུན་པ་ཨ་ནི་སེར་སྦྲེང་སེར་སྦྲེང་པའི་ཞོགས་བཅད་ལེན་པའི་ད་ད་ག་ལ་ཡོད་རེད། སེར་སྦྲེང་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ཨ་ནི་ག་སོགས་རེད། ནི་བོད་སྔ་མ་ནི་གཞས་པ་དང་དེ་ནས་བྲོ་པ་དང་དེ་འདྲའི་ཨ་ནི་གཞས་མ་དང་དེ་འདྲའི་མང་པོ་ཡོད་ལ། ཨ་ནི་རྒྱལ་སྲིད་སྣ་བདུན་གྱི་ཨ་ནི་ཆ་ཚང་ཅིག་ཕེབས་ལམ་ལ་ཡ་དེ་ནས་ཕེབས་བསུ་ཞུ་ཡོད་རེད། ད་ལྟ་དེའི་ནང་ལ་འདི་ལྟ་དབུ་རྨ་བྱ་དབུ་གདུགས་དེ་ག་དེ་དེ་རིགས་བྱ་དེ་སིང་ག་བྱས་ཏེ། ད་གཡས་གཡོན་ལ་འོ་དེ་འདི་ཆིབས་བསྒྱུར་ཆས་སྒང་ལ་ཨ་ནི་གཡས་གཡོན་གྲོ་མ་ཤན་མ་དང་ཅིག་ཨ་ནི་དམག་མི་ས་ལམ་ཞུ་མཁན་རུ་སྒྲིག་ཨ་ནི་གྲོ་མ་ཤན་མ་དེ་ཚོ་གང་ག་བང་སྒྲིག་བྱས་བསྡད་ཀྱི་རེད་བ། ཨ་ནི་མི་མང་གང་ཡོད་པ་སོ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 ་ལ་ཡ་གཟབ་མཆོར་སྤྲས་བྱས་ཨ་ནི་མཇལ་ཁ་ཞུ་མཁན་འདི་བསྡད་ཀྱི་རེད། ད་ཆིབས་བསྒྱུར་གནང་ཡ་འདི་ལ་ང་ཚོ་དཔྱད་གཞི་ཡིག་ཆ་ཁག་ལ་བལྟས་པ་ཡིན་ན་དུས་ཚོད་དང་མ་འདྲ་ཁ་ཤས་ཡོང་གི་འདུག་འགའ་ཤས་བོད་ཟླ་དང་པོའི་ཚེས་པ་5་6་ཟེར། ད་འདི་ཕལ་ཆེར་ཡིན་གྱི་མ་རེད་བསམ་གྱི་འདུག་ཡས་ཀྱི་མེད་ཙང་། ད་འདི་ནས་འགའ་ཤས་ནང་ལོགས་ལ་བོད་ཟླ་3་པའི་ཚེས་པ་8་ལ་ཆིབས་བསྒྱུར་གནང་གི་ཡོད་རེད་ཟེར་ལབ་ཤག་ད་བོད་ཟླ་3་པའི་ཚེས་པ་8་དེ་བརྒྱད་གཏོར་བྱས་ནས་ཕོ་བྲང་པོ་ཏ་ལ་རང་ལ་ཡང་ནམ་རྒྱུན་གྱི་གཞུང་འབྲེལ་གྱི་མཛད་སྒོ་ཡོད་རེད། ད་ང་ཚོ་དཔྱད་གཞི་ཡིག་ཆ་ཁུངས་བཙན་པ་རུ་བྱས་པ་ཡིན་ན་ཨ་ནི་བོད་ཟླ་4་པའི་ཚེས་པ་5་དང་6། ཚེས་པ་5་དང་6་ཟེར་གི་ང་ཚོ་ཁག་གཉིས་བཞག་ཡ་དེ་ཡང་དེའི་ཉིན་མོ་དེ་གཟའ་སྐར་འཕྲོད་སྦྱོར་དང་བསྟུན་ནས་ཆིབས་བསྒྱུར་གནང་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཚེས་པ་5་དང་6་བྱས་ནས། དཔེར་ན་རྒྱལ་བ་འཇམ་དཔལ་རྒྱ་མཚོའི་སྐུ་དུས་ཆ་བཞག་པ་ཡིན་ན་བོད་ཟླ་4་པའི་ཚེས་པ་13་ལ་ཆིབས་བསྒྱུར་གནང་གི་ཡོད་རེད། ད་དེའི་རྗེས་ལ་ང་ཚོ་རྒྱལ་བ་སྐུ་གོང་མའི་སྐབས་ལ་ཆ་བཞག་པ་ཡིན་ན་བོད་ཟླ་4་པའི་ཚེས་པ་5་6་དེ་གཉིས་གང་རུང་གི་གཡས་གཡོན་ལ་ཡང་ཨ་ནི་གཟའ་སྐར་འཕྲོད་སྦྱོར་དང་བསྟུན་ནས་ཆིབས་བསྒྱུར་གནང་གི་འདུག་ག་འོ་དེ་རེད། ད་ཆིབས་བསྒྱུར་མ་གནང་གོང་གི་ང་ཚོ་ཕོ་བྲང་པོ་ཏ་ལ་ལ་ཡ་ཨ་ནི་སྔོན་འགྲོའི་རིམ་པ་འདྲ་པོ་ཆ་བཞག་པ་ཡིན་ན་ཨ་ནི་རྒྱལ་མཆོག་སྐུ་ཕྲེང་ད་སྐུ་གོང་མ་རྣམ་པ་ཚོ་ག་དུས་ཡིན་པ་ཡིན་ན་ཨ་ནི་ད་ལྟའི་རྒྱལ་མཆོག་འཚོ་བཞུགས་པ་རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་སོགས་པ་ཆིབས་བསྒྱུར་ཆེན་མོའི་སྐབས་ལ་སྔོན་ལ་སྔ་དྲོའི་མི་ཐུགས་དམ་ཞལ་འདོན་གྱི་རིམ་པ་དེ་ཡིན་ན། དེའི་རྗེས་ལ་ཡ་ཨ་ནི་ད་ལྟ་དྲུང་གཞིས་ཚོགས་ནས་ཨ་ནི་དྲུང་གཞིས་ཚོགས་པའི་སྐབས་ལ་ཆིབས་བསྒྱུར་ཆེན་མོའི་མ་ལས་བགོས་ད་སྔོན་མ་ནས་བསྐྱོན་ཡོད་རེད། ཡིན་པ་ཡིན་ན་ད་དེའི་གི་ག་ཟེར་རེད། བྱེད་སྒོ་རྣམ་གཞག་དེ་ཡས་མ་གསལ་བསྒྲགས་གནང་ཡ་ད་དེ་གས་ཅིག་གནང་གི་འདུག་བ། དེ་ད་སྔོན་འགྲོའི་རིམ་པ་འདྲ་པོ་གཅིག་རེད། ད་དེ་ནས་ཆིབས་བསྒྱུར་གནང་ག་ལམ་འདི་ལ་ཡ་ང་ཚོ་ཕོ་བྲང་པོ་ཏ་ལའི་རྩེ་ནས་ང་ཚོ་ག་རེ་ཟེར་རེད་ད། གར་ཕྲུག་པ་ཟེར་ནས་མི་འདུག་ཡང་ན་གར་པ་དེ་ཚོས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་དངོས་གནས་ད་གནང་ཡ་དབུ་ཚུགས་པའི་སྐབས་ལ་ཡ་ཨ་ནི་ཕེབས་རྟ་བཏང་ཡ། དེ་ནང་བཞིན་གྱི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ཨ་ནི་དུང་རྒྱ་གླིང་གི་དབུ་རྩེ་ནས་དུང་རྒྱ་གླིང་གི་སྙན་གསན་སྒྲོག་ཡ་ལ་སོགས་པ་དེ་ད་སྔོན་འགྲོའི་རིམ་པ་འདྲ་པོ་གཅིག་རེད། དེ་ནང་བཞིན་གྱི་རྣམ་རྒྱལ་གྲྭ་ཚང་སྐུ་ཞབས་རྣམ་པ་ཚོས་ཨ་ནི་ཕྱོགས་མཚམས་ལ་གཟིགས་བྱས་སྲིད་པ་འཁོར་ལོའི་ཨ་ནི་རྒྱབ་ཡིག་ཀློག་གནང་ཡ་ལ་སོགས་པ་དེ་ཚོའི་གི་སྔོན་འགྲོའི་ཞབས་རིམ་གྱི་རིམ་པ་དེ་ཡ་གཅིག་བྱས། དེ་ནས་ད་དངོས་གཞི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏ་ལ་ནས་མར་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་ཕྱག་འབྲེལ་ཞུ་མཁན་ལ་སོགས་པ་རྣམ་པ་ཚོས་ཆིབས་བསྒྱུར་གནང་ནས་ཨ་ནི་ད་ལྟ་དེའི་ཕོ་བྲང་པོ་ཏ་ལའི་ད་ཕྱོགས་བཞི་ལ་ཡ་རྒྱལ་སྒོ་རྣམ་པ་བཞི་ཡོད་རེད། དེ་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཙོ་བོ་ཕོ་བྲང་དེ་ཕོ་བྲང་པོ་ཏ་ལའི་ཨ་ནི་གཟིམ་ཆུང་ཉི་འོད་འཁྱིལ་བྱས་ནས་ཕོ་བྲང་དཀར་པོའི་ནང་ལ་ཡོད་རེད། དེ་འདྲ་ཡིན་པས་ད་ཕོ་བྲང་དཀར་པོ་ནས་མར་ཕེབས་ས་དེ་གཙོ་བོ་ཨ་ནི་ཕེབས་ལམ་དེ་ཕུན་ཚོགས་འདུ་ལམ་ཟེར་བྱས། ཕུན་ཚོགས་འདུ་ལམ་ནས་མར་ཕེབས་ནས་ཨ་ནི་ཞོལ་རྡོ་རིང་ནང་མ་ནས་ཨ་ནི་ཕེབས་བྱམས་ཀྱི་གྲ་སྒྲིག་ཡོད་པ་ཡིན་ཙང་ཨ་ནི་ཕེབས་བྱམས་ཀྱི་ནང་ལོགས་ལ་ཕེབས་བྱས་ཨ་ནི་ཞོལ་གྱི་ད་ལྟ་རྒྱལ་སྒོ་མདུན་གྱི་ད་ཞོལ་རྡོ་རིང་ཕྱི་མའི་རྒྱལ་སྒོ་ནས་མར་དེ་འདྲའི་བྱས་ནས་ཕེབས་ཡག་གི་རིམ་པ་འདྲ་པོ་ད་དངོས་གཞི་དེ་རེད། ད་དེ་ནས་དངོས་གཞི་ཆིབས་བསྒྱུར་གནང་བའི་སྐབས་ལ་ཆིབས་བསྒྱུར་ཆེན་མོ་ཟེར་དེ་ལ་རྒྱལ་རབས་ལོ་རྒྱུས་ཁག་ལ་བལྟས་པ་ཡིན་ན་ཡང་ན་སྐུ་མདུན་གྱི་མཛད་པ་རྣམ་ཐར་དང་དེ་ཚོ་ལ་གཞིགས་པ་ཡིན་ན་ཆིབས་བསྒྱུར་ཆེན་མོ་དེ་ཁག་གཉིས་ཡོད་པའི་བཟོ་འདྲ་ཞིག་འདུག་ད་ཅི་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་༸གོང་ས་སྐུ་ཕྲེང་རིམ་བྱོན་ཨ་ནི་ད་དགུན་ཁའི་ཕོ་བྲང་པོ་ཏ་ལ་ནས་དབྱར་ཁའི་ཕོ་བྲང་ནོར་བུ་གླིང་ག་ལ་ཡ་ཨ་ནི་ད་བཞུགས་གནས་སྤོས་པའི་དེའི་ཆིབས་བསྒྱུར་སྐབས་ལ་ཟེར་ན་མི་འདུག་ཡང་ན་སྐུའི་འཕྲོད་བཞེས་ཀྱི་སླད་དུ་བདུད་རྩི་ཆབ་བཞེས་ཀྱི་སླད་དུ་ནོར་བུ་གླིང་ག་ལ་ཡ་ཆིབས་བསྒྱུར་གནང་བ་དེ་ལ་ཡ་ཆིབས་བསྒྱུར་ཆེན་མོའི་ཐ་སྙད་དང་གྲ་སྒྲིག་ཡོད་པ་གཅིག་དེ་ནང་བཞིན་གྱི་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཕོ་བྲང་པོ་ཏ་ལ་ནས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མགོན་ལ་ཡང་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་དེའི་ཕེབས་བསུ་དེ་ཨ་ནི་ཕེབས་བསུ་གྲ་རྒྱས་ཤོས་དེ་ཡིན་པ་ཡིན་ཙང་དེ་ལ་ཡང་ཨ་ནི་ཆིབས་བསྒྱུར་ཆེན་མོ་བྱས་ནས་ཐ་སྙད་ཁག་གཉིས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ནམ་རྒྱུན་སྐུ་མདུན་ཕར་ཚུར་ཆིབས་བསྒྱུར་དེ་ལ་ཡང་ཨ་ནི་ཆིབས་བསྒྱུར་དེ་ལ་ཡང་རྒྱས་པ་དང་བསྡུས་པའི་ཁག་གཉིས་བརྩི་གི་འདུག་ད་ཁག་རྒྱས་པ་དེ་ལ་ག་རེ་ཁྱད་པར་ཡོད་རེད་ཟེར་ལབ་པ་ཡིན་ན། གཅིག་དེ་ང་ཚོ་བྲོ་བ་གཞས་མ་དང་དེ་འདྲས་ཀྱི་གླུ་གཞས་ཀྱི་རིམ་པ་གཅིག་ཡོད་པ། དེ་ནང་བཞིན་གྱི་གཉིས་པ་དེ་ལ་ཡང་ཨ་ནི་གནས་ཆུང་ཆོས་སྐྱོང་ཆེན་པོ་དང་། དེ་ནང་བཞིན་གྱི་ད་ལྟ་ཀརྨ་ཤཱཀྱ་རི་ཅན་གཅིག་པ་དང་། དེ་ནང་བཞིན་གྱི་ཇོ་བོ་ཕྱིང་དཀར་ལ་སོགས་པ་སྐུ་ད་རྣམ་པ་གསུམ་དེ་སྐུ་འཁོར་ལ་ཡང་ཕེབས་བྱས་སྐུ་མདུན་ལ་ཡང་ཕེབས་བསུ་རྣམ་པ་ཞུ་ཡག་གི་རིམ་པ་འདྲ་པོ་གཅིག་དེ་ནང་བཞིན་གྱི་ང་ཚོ་སེར་མོ་བའི་ཐོག་ནས་སེར་ཕྲེང་གི་རིམ་པ་ཡོད་མེད་ལ་སོགས་པ་དེ་ཚོ་ཡོད་པ་ཡིན་ན་ཨ་ནི་གཞི་ནས་ད་ལྟ་ཆིབས་བསྒྱུར་ཆེན་མོའི་ཐ་སྙད་བྱེད་ཀྱི་ཡོད་རེད། ད་ནམ་རྒྱུན་གྱི་ཆིབས་བསྒྱུར་ལ་ཨ་ནི་དེ་ཚོའི་རིམ་པ་དེ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཆིབས་བསྒྱུར་དེ་ལ་ཡང་རྒྱས་བསྡུས་ཁག་གཉིས་ཡོང་ཡ་དེ་རེད། The robes and shirts worn by government officials and the servants of the senior officials in these processions were made of the finest brocades and silks. They were dressed in formal, ankle-length tsejuma robes with two pleats at the back and white silk shirts with loose, open collars. Servants of junior officials wore loose, short chujen robes with several pleats at the back. རེད། ད་སྔོན་མ་རྒྱལ་ཚབ་ཡོད་པའི་སྒང་ལ་ཡང་ཆིབས་བསྒྱུར་ཆེན་མོ་དེ་ཚོ་སྒང་ལ་ཕེབས་བྱམས་གཉིས་ཡོད་རེད། སྐུ་མདུན་ཕེབས་བྱམས་དེ་ཡང་སྔོན་དེ་བྱས་རྒྱལ་ཚབ་དེ་དེ་བཞེས་བསྡད་ཡོད་རེད། ཨ་ནི་ད་ཕེབས་བྱམས་ཀྱི་སྔོན་ལ་ཕེབས་བྱམས་ཀྱི་ཕེབས་བྱམས་རང་གི་ཕེབས་བྱམས་བཀྱག་མཁན་དེ་ཕལ་ཆེར་ཕེབས་བྱམས་བཞི་བརྒྱད་ཙམ་ཞིག་མིན་འགྲོ། དེ་ནས་བྱས་ཨ་ནི་སྔོན་དེ་བྱང་དེ་བྱས་ཕེབས་བྱམས་མགོ་དེ་ཅིག་ཐག་པ་ཅིག་འཐེན་ཡ་ཅིག་ཡོད། འོ་འདི་ང་ཚོ་མང་ཆེ་དམག་མིའི་རུ་རྒྱ་ཚོ་གི་གོས་ལོག་ལྗང་གུའི་ཕྱུ་པ་གོན་སོག་ཞྭ་གོན་བྱས་འདི་ཅིག་རེད། ཕེབས་བྱམས་དེ་ཚོ་ཡང་དུག་ལོག་ལོགས་ཀ་ཡོད་རེད། ད་ཕེབས་བྱམས་ནམ་རྒྱུན་འཛོམས་གཅིག་མང་ཆེ་ཞྭ་མོ་སོག་ཞྭ་གོན་ཡ་ད་དེ་འདྲ་ཡོད་རེད། འདི་མེད་ན་ཡང་ཆིབས་བསྒྱུར་ཆེན་མོ་དེ་འདྲ་རྒྱས་པ་ཅིག་སྒང་ལ་ཡང་ཁོ་ཚོ་ ཕྱུ་པ་དམར་པོ་ཅིག་གོས་ཆེན་དམར་པོ་ཅིག་བྱས། ཨ་ནི་ཞྭ་མོ་དེ་ཡང་ད་ཞྭ་མོ་དེ་ལ་ཡང་ང་ཚོ་ཞྭ་མོ་དེ་མིང་འདྲ་མ་འདྲ་ཡོད་རེད། ཏུང་མའོ་ཟེར་ནས་ཁ་ཤས་ཁ་མ་ཟེར་བ་དེ་ཞྭ་མོ་སྒོར་སྒོར་ཅིག་གི་ཡ། འདི་བཏང་ཞབས་ཕྱོགས་གང་དེ་མགོ་བོ་རེ་ཅིག་ག་རེ་ཁོང་ཚོ་འོ་འདི་འདྲས་ཅིག་ཡོད་རེད། ཨ་ནི་ཕེབས་བྱང་འགོ་པ་གཞུང་གི་གཞུང་ཞབས་ནང་ནས་ལས་ཚན་པ་གཅིག་འདི་ཡོད་རེད། ཕེབས་བྱང་འགོ་པ་གཅིག་ཨ་ནི་རྣམ་རྒྱལ་གྲྭ་ཚང་ནས་ཡང་ཕེབས་བྱང་དྲུག་དེ་ཕེབས་མཁན་ནམ་རྒྱུན་སྐུ་གཟུགས་རིང་པོ་གཅིག་ཐེབས་ཡ་ཅིག་ཡོད་རེད། འདི་བྱས་ཨ་ནི་གཟིམ་ཁང་དང་གཅིག་སྤྲད་ས་རེད། དེ་བ་བཙན་བྲོས་དང་དེ་ཚོ་ནམ་རྒྱུན་དང་མ་འདྲ་གི་ཨ་ནི་དབུ་ཞྭ་དང་དེ་ཚོ་དགུན་ཁ་ཡིན་ན། རྩེ་དྲུང་ཡིན་ན་དགུན་ཁ་ཆིབས་བསྒྱུར་ཆེན་མོའི་སྒང་ལ་རྩེ་དྲུང་མང་ཆེ་དབུ་ཞྭ་ག་བུ་ཟེར་མཆོད་ཡ་ཡོད་རེད། དབྱར་ཁ་འདྲ་ཡིན་ན་ནི་ཡང་ཁོང་ཚོ་རྩེ་དྲུང་སྟོད་མ་དང་དུ་བ་ཡིན་ན་ཁ་ཤས་སེར་ཐིབས་ག་ས་ཞྭ་དཀར་ཟེར་ཅིག་མཆོད་ཡ་ཡོད་རེད། ཁ་ཤས་འོ་འདུག་བྱས། ཨ་ནི་དྲུང་འཁོར་བཙུགས་ཡིན་ན་ནི་མང་ཆེ་ད་ནམ་རྒྱུན་ན་བཟའ་དང་མ་འདྲ་མཛད་སྒོ་ཆེ་མཆོད་ཡ་གི་དེ་ལོ་ཆས་ཆ་ཚང་མཆོད་དགོས་རེད། དྲུང་འཁོར་དེ་ཚོ་གང་ག་ལོ། ཨ་ནི་ད་ག་ནང་བཞིན་བཀའ་བློན་དང་སྲིད་བློན་ཨ་ནི་ཅིག་གི་ཐེབས་རྩ་དེ་ཚོ་གང་ག་ལོ་ན་བཟའ་སོ་སོ། ནམ་རྒྱུན་བཀའ་ཤག་ཡིན་ན་བཀའ་བློན་ཚོ་ནམ་རྒྱུན་མཆོད་ཡ་དེ་ན་བཟའ་སེར་པོ་ཅིག་མཛོད་གོས་སེར་པོ་ཟ་ཅིག་བྱས་ཅིག་ད་ཆིབས་བསྒྱུར་དེ་འདྲའི་སྒང་ལ་ཨ་ནི་ན་བཟའ་རི་མོ་ཡོད་པ་རྒྱན་གཞི་དང་ཧོར་གོས་ཟེར་བའི་འདྲ་མ་འདྲ་གོས་ཆེན་གྱི་འོ་དེ་འདྲ་མཆོད་ཀྱི་རེད། ད་དེ་ག་ཚོད་རེད། གོ་ས་མཐོ་དམན་བྱས་ནས་ད་གི་དབྱར་ཁ་ཡིན་ན་ནི་ད་ང་ཚོ་རྩེ་དྲུང་ཚོ་ཡིན་ན་ད་ངས་ཞུ་བྱ་ཞྭ་མོ་ག་བུ་ཟེར་དུས་དགུན་ཁ་ཡིན་ན་ག་བུ་མཆོད། དབྱར་ཁ་ཡིན་ན་ཨ་ནི་རྩེ་དྲུང་ཟེར་དུས་བྱས། ཨ་ནི་དེ་བཞིན་དེ་ཚོ་དེ་ཡོད་མ་རེད། ག་ས་རྩེ་དྲུང་འཁོར་ཚོ་ཡིན་ན་དེ་དེའི་ནང་ནས་རིམ་པ་མཐོ་ཚོ་ཡིན་ན་ནི་དབྱར་ཁ་ལྕང་མདའ་མཆོད་ཀྱི་རེད། དགུན་ཁ་ཡིན་ན་འོག་གོས་མཆོད་ཀྱི་རེད། འོ་འདི་འདྲས་ཟེར་ལ་རེད། ཆིབས་བསྒྱུར་གནང་རྗེས་ཨ་ནི་ཁྲོམ་གཟིགས་ཁང་དེ་ཞིག་གནང་དུས་དེ་གནས་ཆུང་གི་དབུ་སྐོར་འདྲེན་རྗེས་གནས་ཆུང་ཆོས་སྐྱོང་སྤྱན་འདྲེན་བྱས་རྗེས། གནས་ཆུང་ཆོས་སྐྱོང་གི་དེ་ནས་སྐུ་མདུན་ལ་ཡ་མཇལ་དར་ཕུལ་དེ་འདྲ་གནང་གི་རེད། སྐུ་མདུན་ཕུལ་མཇལ་དར་བཞེས། མཇལ་དར་དེ་ཕར་གནང་། ཆོས་སྐྱོང་གི་ཕེབས་བྱང་དེ་ནས་འདི་བལྟས་ཚེ་ཡ་སྐྱ་ཆེ་གདན་འདྲེན་ཞུ་གི་རེད། དེ་ནས་ཡར་ཆིབས་བསྒྱུར་གནང་སོང་ནས་ཡར་དེ་ད་དམག་མི་ཚོ་ཡ་རུ་སྒྲིག་ཡོད། ད་དམག་མི་གང་ག་དམག་སྒར་གང་ག་རུ་སྒྲིག་ཡོད་རེད། ནས་ཡོད་རེད་གི་ནང་ནང་བ་རུ་ཡོད་རེད། དེ་ནས་ཡར་དེ་དར་པ་གླིང་བཙན་ཁང་ཟེར་གྱི་ལྷ་ཕེབས་མཁན་ཅིག་རེད། དེ་གཙོ་བོ་ལྷ་དེ་གཙོ་བོ་དེ་ག་རེ་རེད་ཟེར་ན། དགྲ་ལྷ་རེད། དགྲ་ལྷ། དེ་དགྲ་ལྷ་དེ་ཨ་ནི་རྩེ་ཕོ་བྲང་གི་ཨ་ནི་ག་སོ་རེད། སྲུང་བྱ་བྱེད་མཁན་དེ་དགྲ་ལྷ་རེད་ཟེར། བྱས་ཙང་སྐབས་དེ་དུས་ག་ནས་ཆིབས་བསྒྱུར་ག་ནས་དགྲ་ལྷ་ཕེབས་ཆོག་མ་རེད། ཆིབས་བསྒྱུར་ག་ནས་ཨ་ནི་ཇོ་ཆེན་སྒར་ཕེབས་ཀྱི་རེད། ཇོ་ཆེན་སྒར་ཕེབས་རྗེས་ཨ་ནི་ཇོ་ཆེན་སྒར་དེ་ནས་ཨ་ནི་མཇལ་དར་ཅིག་ཕུལ། གནས་ཆུང་ནང་བཞིན་བྱས་བྱས་ནས་ཨ་ནི་ཕེབས་བྱང་སྐུ་མདུན་ལ་མཇལ་དར་ཕུལ་ཆོག་ཐད་ཆོག་མ་རེད། ཨ་ནི་དེ་གནས་ཆུང་ག་ཚོད་ཆོས་སྐྱོང་མཇལ་དར་ཕེབས་པ་དང་ཨ་ནི་བཙན་བྲོད་ཅིག་ཕེབས་མཇལ་དར་དེ་བཞེས་བྱས་འདུག་བྱས་ཏེ་ཨ་ནི་ཆོས་སྐྱོང་སྐུ་མདུན་ཞུ་བྱས་དེ་བྱེད་ཀྱི་རེད། དེ་ནས་ཡང་ཆིབས་བསྒྱུར་གནང་ནས་ཨ་ནི་ཞབས་དྲུང་བ་དེ་ཡང་ལྷ་སའི་ས་བདག་ཀརྨ་ཤག་བྱ་ཁྲི་ཅན་གྱི་སྤྱན་འདྲེན་ཡོད་རེད། བྱ་ཁྲི་ཅན་གྱི་གིས་ད་ག་རང་རེད། ཕེབས་བྱང་ལ་ཡང་འདི་བཅར་ཆོག་གི་མ་རེད། ཨ་ནི་འདི་ནས་ཡང་སྐུ་མདུན་ཞུས་བྱས་མཇལ་དར་ཕུལ། འདི་བཙན་བྲོད་དེ་བཞེས་བྱས་དེ་འདྲ་གནང་གི་རེད། འདི་ནས་མར་ཨ་ནི་བར་སྐོར་ལ་མར་བྱས་ཞུ་གི་ན་བྱས་ཨ་ནི་བར་སྐོར་ནང་དུ་ཨ་ནི་ཡང་དམག་མི་ཚོ་གཤམ་མ་ནས་གོས་སྟོན་ཅིག་ཞུས། ཡང་ཁོ་ཚོ་ཡང་ཇོ་ལམ་ནས་ཡོང་བྱས་བར་སྐོར་ནང་ལ་ཡང་རུ་སྒྲིག་བཏང་བྱས་ཡང་བར་སྐོར་ནང་ལ་དམག་མི་ཚོས་གོས་སྟོན་ཞུས་བྱས་དེ་འདྲ་བྱེད་ཀྱི་རེད། ཨ་ནི་བོད་ཀྱི་གཞུང་གི་དམག་སྤྱི་དང་སྐུ་སྲུང་སྡེ་དཔོན་གཉིས་པོ་དེ་ཕོ་བྲང་ག་ཚོད་རེད། འདིའི་གཡས་གཡོན་དེ་ཕེབས་བྱང་གི་གཡས་གཡོན་གཉིས་ལ་ཡང་སྐུ་སྲུང་གི་ཚུལ་གྱིས་ཕེབས་བྱས་འདུག་ཟེར་གི་རེད། དེ་ཚོའི་མི་མང་ད་དེ་ཁྲི་ཕྲག་མང་ཁྲི་ཕྲག་ག་རེ་བས་ཡང་ཞིག་ཡོང་གི་རེད། ཨ་ནི་བོད་ཡུལ་ག་ནས་རང་སོ་སོའི་བྲོ་པ་འཁྲབ་མཁན་བྲོ་པ་བྲོ་འཁྲབ་གི་རེད། གཞས་མས་གཞས་བཏང་གི་རེད། ཨ་ཡ་ཨ་ནི་ཨ་ཡ་དེ་འདྲ་བྱས་བྱུང་པས་སེང་གེ་སེང་གེ་ཞེ་པོ་ཅིག་ཨ་ནི་ཆིབས་བསྒྱུར་མི་སྣ་ཡར་ལ་ཡར་ལ་ཡོང་དུས་ དེ་ཡོད་ག་ནས། ད་ལྷ་སའི་ས་ཆ་བསྐོ་བཞག་པ་དང་། ཨ་ནི་དེ་ནས་ཅིག་འབྲས་སྤུངས་ནས་སྐུ་སྲང་སྦྱོང་བ་སྐུ་སྲང་སྦྱོང་བ་ཟེར། ཕེབས་ལམ་ལ་ཡ་ཨ་ནི་སྐུ་སྲང་དེ་འདྲའི་བསང་ཁུག་དེ་འདྲ་ཡོད་ན་ཡོད་པ་རེད། བསང་ཁུག་མེད་ན་ཟླ་དགུ་བསང་ཁུག་དེ་འདྲ་བཟོས་ཉོས་ཏེ་ཨ་ནི་སྐུ་སྲང་བཏང་བྱས། ཨ་ནི་སྐུ་སྲང་ཞིབ་པོ་ཞིག་སྐུ་སྲང་ནང་ཁ་ཅིག་ལ་བཏང་བྱས་ཏེ་ཕེབས་ལམ་བཏང་ན་ཨ་ནི་ཆིབས་བསྒྱུར་གནང་སོང་། ཨ་ནི་སྐུ་མདུན་ཆིབས་བསྒྱུར་གནང་དེ་བྱས་རྗེས་ཨ་ནི་གཟིམ་ཆུང་ནས་ཡ་ཨ་ནི་ཕེབས་སྐྱེལ་མཛད་སྒོ་བྱས་རྗེས་མཛད་སྒོ་སྟབས་བདེ་ཞིག་གནང་བྱས་དེ་འདྲ་གནང་གི་རེད། When the Dalai Lama formally traveled to a monastery or to and from one of his palaces on special occasions, the Rinchen officials rode near his palanquin. Their horses were also elaborately decorated with five different colored scarves and tom-tom tassels. The Rinchen Tripa put two tassels on his horse, while other Rinchens only attached one. Their saddles, bridles, and bits were also elaborate. ཕེབས་ཡས་ཀྱི་ཕེབས་པའི་གྲལ་རིམ་འདི་ལ་ཡང་ང་ཚོ་གོ་རིམ་ཡོད་རེད་ཡོད་མ་རེད་ཟེར་ཏེ། ད་གྲལ་རིམ་འདི་ཧ་ཅང་གི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཞིབ་ཚགས་པོ་ཡོད་རེད། དེ་ལ་ཡང་སྐྱབས་མགོན་ཆེན་པོ་མཆོག་ད་ནམ་རྒྱུན་ཕར་ཚུར་ད་ལྟ་ཆིབས་བསྒྱུར་ཆེན་མོ་ལ་ཕེབས་པའི་སྐབས་ལ་ཨ་ནི་ཕེབས་འཆམ་ལ་ཕེབས་ཀྱི་ཡོད་རེད། ཨ་ནི་ཕེབས་འཆམ་ལ་ཕེབས་པ་ཡིན་ཙང་སྐྱབས་མགོན་ཆེན་པོ་མཆོག་དབུས་ལ་བཞུགས་པའི་ཨ་ནི་ཕེབས་འཆམ་གྱི་ཟུར་བཞི་ལ་ཡང་ཨ་ནི་བཀའ་བློན་རྣམ་པ་བཞི་བྱས། དེ་ནས་ཕེབས་འཆམ་དེ་གདན་འདྲེན་ཞུ་མཁན་དང་འཐེན་མཁན་དེ་ལ་ཡང་ཨ་ནི་བྱམས་འཐེན་པ་བྱས་ནས་ཕེབས་འཆམ་གྱི་འཐེན་མཁན་དེ་ལ་ཡང་ནམ་རྒྱུན་གྱི་ང་ཚོ་ཕེབས་འཆམ་འགོ་པ་དང་ཨ་ནི་བྱིངས་མི་24ཡོད་རེད། ཁོང་ཚོས་ཨ་ནི་ཕེབས་འཆམ་གདན་འདྲེན་ཞུ་བའི་རིགས་གཅིག་དང་དེའི་རྗེས་པ་རྒྱབ་གཉེར་ལ་བཀའ་ཐང་སྐུ་སྲུང་དམག་མི་དམག་མི་24དང་ཡང་ན་དམག་དཔོན་དང་བརྩིས་པའི་དམག་མི་32ཀྱིས་ཡང་རེས་མོས་བྱས་ནས་ཀྱི་ཕེབས་འཆམ་གདན་འདྲེན་ཞུ་མཁན་གྱི་རིམ་པ་གཅིག་བྱས། དེའི་སྔོན་ལ་ཡང་ཨ་ནི་སྐྱབས་མགོན་ཆེན་པོ་མཆོག་གིས་ད་མི་སྐུ་ཆས་གདན་འདྲེན་ཞུ་མཁན་ལ་སོགས་པ་དེ་རྗེས་སྔོན་འགྲོ་བ་བྱས་ནས་སྔོན་ལ་ཡང་ཕེབས་མཁན་གཅིག་ཡོད་རེད། དེ་ནང་བཞིན་སྐྱབས་མགོན་ཆེན་པོ་མཆོག་གིས་ད་གཟིགས་མཐོང་རང་ལ་ཡང་ཨ་ནི་ནམ་རྒྱུན་གྱི་ཆུ་ཚོད་ཐོག་ཉལ་གྱི་ཨ་ནི་ད་ལྟ་རྒྱུ་ལམ་པ་དང་ཨ་ནི་བསྐྱར་དར་པ་བྱས་ནས་མི་25ཙམ་ཅིག་གིས་ཨ་ནི་ད་ཆུ་ཚོད་དང་དེ་ནང་བཞིན་གྱི་རླུང་གཡབ་ལ་སོགས་པ་དེ་འདྲས་བསྣམས་ནས་ད་སྔོན་འགྲོའི་གི་དེ་རེད། ང་ཚོ་ག་ཚོད་རེད། སེར་ཕྲེང་གི་ཚུལ་དེ་ཡིན་རིམ་པ་རིམ་པ་གཅིག་བྱས། ད་དེ་ནས་དངོས་གཞི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། སྐྱབས་མགོན་ཆེན་པོ་མཆོག་གི་ཕེབས་འཆམ་གྱི་ཟུར་བཞི་ལ་ཡང་བཀའ་བློན་རྣམ་པ་བཞི། དེ་ནང་བཞིན་གྱི་གཡས་གཡོན་གཉིས་ལ་ཡང་ཨ་ནི་སྐུ་སྲུང་དམག་མི་དང་ཨ་ནི་དམག་དཔོན་ད་ང་ཚོ་ཞལ་ངོ་ཟེར་གི་རེད་པ། དེ་གཉིས་ད་སྐུ་མདུན་གྱི་སྐུ་ཆས་སྲུང་སྐྱོབ་དང་འགན་འཁྱེར་མཁན་དང་བྱས་ནས་དེ་ཕེབས་ཀྱི་ཡོད་རེད། དེ་ནས་སྐྱབས་མགོན་ཆེན་པོ་མཆོག་གི་ཕེབས་འཆམ་གྱི་གཡས་གཡོན་གཉིས་ལ་ཡང་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ད་གྲྭ་པ་གཟུགས་བཟང་བཞི། ནམ་རྒྱུན་ཡིན་པ་ཡིན་ན་དེ་ལ་ཡང་གཟིམ་འགག་ཟེར་གི་རེད། ད་གཟིམ་ཆུང་ལ་བཞུགས་པའི་ཨ་ནི་རྒྱལ་སྒོའི་གཡས་གཡོན་ལ་ཡང་ད་ལྟ་ལག་པ་ལ་ཡང་འབོག་ཆག་ཉར་བསྡད་མཁན་ཅིག་ཡོད་རེད། ད་དེ་ལག་ཆའི་ཚུལ་དེ་རེད། ཁོང་རྣམ་པ་བཞི་དེ་ཨ་ནི་ང་ཚོ་ནམ་རྒྱུན་གཟིམ་འགག་པ་བྱས་ནས་སྐུ་མདུན་གྱི་སྐུ་སྲུང་གི་ནང་ལ་ད་སེར་མོ་བའི་གྲྭ་པའི་སྐུ་སྲུང་གི་རྣམ་པ་བཞི་རེད། དེ་སྐུ་མདུན་ད་ཕེབས་འཆམ་ལ་ཕེབས་པའི་སྐབས་ལ་གཡས་ལ་གཉིས་དང་གཡོན་ལ་གཉིས་གཡས་གཡོན་གཉིས་ལ་ཡང་ཨ་ནི་སྐུ་གཟུགས་རིང་པོ་ཅིག་གི་སྐུ་ཞབས་བཞི་ཡོད་རེད། དེ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཀྱི་ད་སྐུ་སྲུང་ཚུལ་དེ་མི་བཞི་དེ་བྱས། ད་དེ་ནས་དེའི་རིམ་པ་ཕྱི་མ་དེའི་ནང་ལོགས་ལ་ཨ་ནི་ད་ལྟ་རྩེ་མཁན་མགྲོན་ཆེན་མོ་དང་རྩེ་མགྲོན་རྣམ་པ་གཉིས་དེ་ད་སྤྱི་ཡོངས་ཀྱི་དེའི་ཕེབས་འཆམ་གྱི་གྲལ་རིམ་གྱི་གཟིགས་རྟོག་དང་ཨ་ནི་སྐུ་སྲུང་དུ་བ་ཁ་ཚུར་ད་སྐུ་ཆས་སྲུང་སྐྱོབ་ཀྱི་ལྟ་རྟོག་བྱེད་མཁན་རྣམ་པ་བཞི་དེ་གཡས་གཡོན་གཉིས་ལ་ཡོད་རེད། ད་དེ་ནས་སྐུ་རྒྱབ་ལ་སྐུ་མདུན་གྱི་ཕེབས་འཆམ་གྱི་སྐུ་རྒྱབ་རང་དེ་ལ་ཡང་ཨ་ནི་སྲིད་སྐྱོང་དང་དེའི་རྗེས་ལ་ཡང་ཨ་ནི་ཡོངས་འཛིན་རྣམ་པ་གཉིས། དེ་ནང་བཞིན་གྱི་དེའི་རྗེས་ལ་ཡང་ཨ་ནི་གཞི་ནས་ད་ལྟ་ང་ཚོ་ཨ་ནི་གདན་ས་ཁག་གི་བླ་སྤྲུལ། ད་བླ་སྤྲུལ་ནང་ནས་གཙོ་བོ་རྒྱལ་སྤྲུལ་དང་ཨ་ནི་བོད་ཀྱི་སྤྲུལ་སྐུ་རྣམ་གསུམ་དང་ཨ་ནི་གདན་ས་ཁག་གི་མཁན་པོ་སློབ་དཔོན་དང་ད་བོད་གཞུང་གི་གཞུང་ཞབས་ཆ་བཞག་པ་ཡིན་ན་མ་གི་དྲུང་ཐོག་ནས་བྱས་པ་ཅིག་གི་ཡ་གི་བཀའ་བློན་བར་དུ་ཨ་ནི་གཞུང་ཞབས་དེ་ཡི་ཆ་ཚང་སོ་སོ་སོའི་གོ་རིམ་ནང་བཞིན་བྱས་ནས་བང་རིམ་ད་མུ་ཏིག་རྟ་ལ་བརྒྱུས་པ་ནང་བཞིན་བྱས་ནས་ཁོ་རང་གི་ད་ཕེབས་སྒོའི་སྒྲིག་གཞི་གཞི་བཞག་བྱས་ནས་ཕེབས་ཀྱི་ཡོད་རེད། འོ་ད་དེ་སྤྱི་ཡོངས་ཀྱི་ཕེབས་སྟངས་ཀྱི་གྲལ་རིམ་གྱི་རིམ་པ་དེ་གཅིག་དེ་རེད། དེ་ལོ་ཆས་ནས་ད་དེ་དེ་ལོ་ཆས་དེ་ང་རང་ཚོ་ད་བོད་ཀྱི་ང་རང་ཚོ་བོད་པ་རང་གི་ཆས་སྔོན་མ་ཆོས་རྒྱལ་ཚོའི་སྐབས་ནས་དེ་ལོ་ཆས་དེ་ཡོད་ཡོད། ད་དེ་ལོ་ཆས་དེ་ག་རེ་རེད་ཟེར་ན་དེ་གས་དེ་ལོགས་ཀ་ལོགས་ཀ་ལོགས་ཀ་ད་དེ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 ་ནས་མ་གཉིས་དང་དེ་མདུན་ཆབ་ཟེར་གི་རེད། ད་དེ་འོག་དེ་ཡ་གོས་ཟེར་གི་རེད། ང་ཚོ་ཁྲབ་གོས་ཟེར་ཏེ་ཁྲབ་གོས་འདི་གོས་ཆེན་ནག་པོ་དེ་ལ་ཁྲབ་ཀྱི་རི་མོ་ཙམ་མ་སུས་རྒྱབ་ཆོག་རེད། ད་འདི་ལས་ཕོ་སྟོད་ཟེར་རེད། དེ་ལོ་ཆས་ཀྱི་ཕོ་སྟོད། ཨ་ནི་ཞབས་ཆ་ཇ་ཆེན་ཕུ་ དེ་རེད། རྒྱ་ཁུག་ཕུ་ཤུ། ཨ་ནི་དེ་ནས་དེ་ཅིག་ཡོད་རེད། གཟན་ཅིག་གོས་གཟན་ཟེར་ཅིག་འོ་དེ་རེད། ཨ་ནི་དབུ་ཞྭ་ཨར་གོང་བཅས་འོ་ད་དེ་རིང་མ་དེ་སོ་ཅན་དང་དེ་ཚོ་ཡང་ལོགས་ཀ་ལོགས་ཀ་ཡོད་རེད། དེ་བཅས་འོ་དེ་འདྲས་ཡོད་རེད། ད་དེ་ནི་མདུན་རྒྱབ་རེད། དེ་སྐུ་རག་གི་དེ་རེད་ཤག་དེ་ཕུ་ཤུ་རེད། དེ་རྒྱ་ཁུག་རེད། དེ་ཇ་ཆེན། ནམ་རྒྱུན་རྒྱ་གྲི་ཕུ་ཤུ་ཟེར་ཅིག་ཡོད་རེད་པ། འོ་དེའི་ནང་ལོགས་དེ་ཕུ་ཤུ་བཅས། དེ་རྒྱ་ཁུག་དེ་འདི་རེད། ད་རྒྱ་ཁུག་ནམ་རྒྱུན་རྒྱ་ཁུག་སྒོར་སྒོར་ཅིག་རེད། ནམ་རྒྱུན་དུ་ནི་འདི་ད་རྒྱ་ལོ་ཆས་ཆ་ཚང་མཆོད་པ་འདི་རེད། ད་རྒྱ་ལོ་ཆས་ཆ་ཚང་འདི་རེད་ལ་འགྲེལ་བཤད་རེ་བརྒྱབ་ན་ང་ཚོ་རྒྱལ་སྲིད་སྣ་བདུན་ཆ་ཚང་འགྲེལ་བཤད་རྒྱག་ཡ་ཡོད་ཟེར་བ་རེད། ད་རྒྱལ་སྲིད་སྣ་བདུན་ང་རང་ཚོ་འོ་དེ་གས་དེ། ད་དེ་ཚོ་འདི་ཕོ་སྟོད་དེ་ཚོ་དུ་བ་ལ་ཡ་ཇ་དེ་འདྲས་ཅིག་བྱས། དེ་ཚོ་ཇ་རྒྱབ་རེད། ཕུ་ཐུང་ཁ་དང་གོང་མ་དེ་ཚོ་ལ་འོ་འདི་ལོགས་ཀ་རེད། ཨ་ནི་ཆིབས་བསྒྱུར་ཆེན་མོ་གནང་བའི་སྐབས་ཡིན་ནའི་རེད། དེ་ནས་མར་ཨ་ནི་ནོར་བུ་གླིང་ག་ཆིབས་བསྒྱུར་གནང་གི་རེད། ནོར་བུ་གླིང་ག་ཆིབས་བསྒྱུར་གནང་། ཨ་ནི་ནོར་བུ་གླིང་ག་མ་གི་ཆིབས་བསྒྱུར་གནང་ནས་ཨ་ནི་ཨ་ནི་ཚོམས་ཆེན་འདི་ནང་ཚོམས་ཆེན་ཉི་འོད་ནང་ལ་ཡ་ཨ་ནི་ཕེབས་སྟོན་མཛད་སྒོ་ཅིག་གནང་། འདི་ནས་ཅིག་རེད། འོ་ཡ། ཕེབས་བྱང་དང་འདི་ག་དེ་ལ་ནི་མཇལ་ཁ་ཅིག་གནང་གི་རེད། ཞལ་ལག་གང་ག་མཇལ་ཁ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཅི་ང་ཚོ་སྤྱི་ཡོངས་ཀྱི་དེ་ཞུས་པ་རེད་མ་གཏོགས། ད་དུང་དེ་ལས་གྲ་རྒྱས་པ་བྱས་པ་ཡིན་ན་ལམ་ཁ་གཡས་གཡོན་གཉིས་ལ་ཡ་ཨ་ནི་སྤྱི་ཡོངས་ཀྱི་ལྷ་སའི་མང་ཚོགས་དང་སེར་སྐྱ་ཚོགས་པ་ཚང་མས་ཨ་ནི་གཡས་གཡོན་ལ་ཡ་ག་ཚོད་རེད། ད་རུ་སྟར་བསྒྲིགས་བྱས་ཨ་ནི་ཕེབས་བསུ་ཞུས། ཨ་ནི་ལག་པ་ལ་ཡ་ནམ་རྒྱུན་གྱི་ཕེབས་བསུ་ནང་བཞིན་བྱས་ནས་མཇལ་དར་དང་ད་བསང་དུད་དང་མེ་ཏོག་ལ་སོགས་པ་དེ་འདྲའི་བསྣམས་ཡ། དེ་བསྣམས་པ་དེས་ང་ཚོ་ཨ་ནི་ལྷ་སའི་མང་ཚོགས་ཙམ་མ་ཟད་ཕྱོགས་དེ་ལ་ཡ་ད་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་མཇལ་ཁ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་མཇལ་ཁ་ལ་སོགས་པ་མང་ཚོགས་ཕྱོགས་མཐའ་ནས་ཕེབས་པ་མང་པོ་ཞེ་པོ་ཅིག་ཡོང་གི་རེད། དེ་གས་ཚང་མ་ལ་ཆིབས་བསྒྱུར་ཆེན་མོ་ལ་དམིགས་བསལ་གྱི་ཞལ་མཇལ་དང་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་དེའི་ཕེབས་བསུ་ལ་བཅར་ཡ། དེ་ནང་བཞིན་གྱི་སྐབས་དེ་དུས་བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་པ་ཡིན་ན་བལ་པོའི་ཨ་ནི་སྐུ་ཚབ་ཡོད་རེད། འབྲུག་པ་ལོ་ཆ་བ་ཡོད་རེད། ཨ་ནི་དེ་ཡིན་དུས་བྱས་ཙང་རྒྱལ་ཁབ་གཞན་དག་གི་འཐུས་མི་དེ་ཚོས་སོ་སོའི་གོ་བབ་ནང་བཞིན་བྱས་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ལྟ་ཆིབས་བསྒྱུར་ཆེན་མོ་དེ་ལ་ཡང་ཨ་ནི་ཕེབས་བསུ་ལ་བཅར་གྱི་ཡོད་པ་དེ་ཚོའི་དམིགས་བསལ་གཅིག་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ཙང་བཙན་བྱོལ་ལ་སླེབས་པའི་རྗེས་ལ་ཨ་ནི་དེ་ཚོའི་གནས་སྟངས་དེ་ཚང་མ་འགྱུར་བ་ཕྱིན་པ་ཡིན་ཙང་ཨ་ནི་ཆིབས་བསྒྱུར་ཆེན་མོའི་ལམ་སྲོལ་དེ་ག་ཚོད་རེད་རྒྱུན་འཁྱོངས་བྱས་འདྲ་པོ་དེ་མེད་པ་ཆགས་པ་རེད། ད་བོད་གངས་ཅན་གྱི་ལྗོངས་ལ་ཡང་སྔོན་མ་ཡིན་པ་ཡིན་ན་ང་ཚོ་ལོ་གཅིག་གི་ད་ཆོས་སྲིད་ཀྱི་དུས་ཆེན་མང་པོ་ཡོད་པའི་ནང་ལོགས་ནས་མང་པོ་ཅིག་ད་མང་ཆེ་ཅིག་དང་ད་ལྟ་ང་ཚོ་རྒྱུན་འཛིན་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་རྦད་དེ་རྒྱུན་འདྲ་པོ་སྟོངས་པ་དེ་ད་ལྟ་ཆིབས་བསྒྱུར་ཆེན་མོ་དེ་གཅིག་རེད།